རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཉེ་ལམ་ལག་དེབ་སེར་པོའམ་ཕྱི་སྐྱོད་ལག་དེབ། Certificate of Identity། གསར་བཟོ་དང་ཕར་འགྱངས་བསྐྱར་བཟོ་ད་ག་ནང་བཞིན་གྱི་བཟོ་བཅོས་སོགས་ཀྱི་ཐད་ལ་ཡང་ལམ་སྟོན་བཀོད་ཁྱབ་གསར་པ་ཕེབས་ཡོད་པ་མང་པོ་ཞིག་གིས་ཤེས་གསལ་རེད། ལག་དེབ་སེར་པོ་གསར་བཟོ་དང་ཕར་འགྱངས་ཀྱི་ཞུ་སྦྱོར་ཐད་ལ་ཡང་དེ་སྔའི་ལམ་སྟོན་ལ་འགྱུར་བ་གང་ཕྱིན་ཡོད་པ་དང་། ད་ག་ནང་བཞིན་གྱི་དགོས་མཁོ་གསར་པའི་རིགས་ཇི་ཡོད་ཐོག་ལ་ཡང་འབྲེལ་ཡོད་བོད་མིའི་སྒྲིག་འཛུགས་ཀྱི་ལྡི་ལི་སྐུ་ཚབ་དོན་གཅོད་འཇིགས་མེད་འབྱུང་གནས་ལགས་དང་བཅར་འདྲི་ཞུ་རྒྱུ་ཡིན། སྐུ་ངོ་ཐོག་མ་དེ་ལ་ང་ཚོའི་གི་ལས་རིམ་ལ་ཕེབས་པ་ལ་འཚམས་འདྲི་ཞུ་ཡས་དང་། ཨ་ནི་ངེད་ཀྱི་བཀའ་འདྲི་ཞུ་ཡས་དང་པོ་དེ་ལ་ཡང་ད་ང་ཚོ་བོད་པ་ཚོ་ཕྱི་སྐྱོད་ལག་དེབ་སེར་པོ་དེ་བཟོ་ཕྱོགས་ཀྱི་ཐད་ལ་ཡང་ཨ་ནི་ལམ་སྟོན་གསར་པ་ག་རེ་ག་རེ་རུ་ཅིག་ཕེབས་ཡོད་ན་ཅིག་གསུང་རོགས་གནང་། ལགས་སོ། ད་ད་ལྟ་དེ་ཐོག་མ་དེ་ལ་ཡང་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་ཡང་འཚམས་འདྲི་ཞུ་ཡས་དང་། ད་སྤྱིར་བཏང་ང་ཚོ་ལག་དེབ་གསར་པ་བཟོ་ཡས་དང་དུས་འགྱངས་བྱས་ཏེ། ཐོག་མའི་སྔོན་མའི་གི་ལམ་སྟོན་ཡོད་པ་ནང་བཞིན་མང་ཆེ་དེ་རེད། ཡིན་ན་ད་གསར་པ་བཟོ་ཡ་དེ་ལ་ཡང་ཉེ་ཆར་གསར་པ་གཅིག་ཡོད་རེད། དེ་གང་ཟེར་ན། ལག་དེབ་གསར་པ་བཟོ་ཆོག་ཡ་གི་ཨ་ནི་འདི་ས་གནས་འགན་འཛིན་ནས་བཀའ་འཁྲོལ་ཞུ་དགོས་ཡ་ཅིག་བྱས། དེ་ལ་ཡང་བདེ་སྲུང་ལས་ཁུངས་ཀྱི་རྒྱབ་གཉེར་བྱས་ནས་ཨ་ནི་བཀའ་ཤག་གི་བཀའ་འཁྲོལ་ཐོབ་དགོས་ཡ་ཅིག་འདི་ཞིག་རེད། ད་ག་ནང་བཞིན་དུས་འགྱངས་བྱས་ཡ་དེ་ད་སྤྱིར་བཏང་ལམ་སྟོན་ད་སྔོན་མ་དང་ཞེ་པོ་ཞེ་པོ་ཁྱད་པར་ཡོད་མ་རེད། ཡིན་ན་ད་བར་དུ་གཅིག་ལ་ཡ། ལག་དེབ་གསར་པ་བཟོ་བའི་སྐབས་ལ་ཡ་རྒྱབ་ལྗོངས་མང་པོ་ཞེ་པོ་ཅིག་ལ་ཞིབ་འཇུག་བྱེད་འདུག་ལག་དེབ་གསར་པ་བཟོ་བའི་སྐབས་ལ་RC་དེའི་ནང་ལ་བརྗོད་བྱ་ག་འདྲ་ཡོད་མེད་དེ་ལ་ཞེ་པོ་ཅིག་ཞིབ་འཇུག་བྱེད་དགོས་འདུག་ད་ག་ནང་བཞིན་བསྐྱར་བཅོས་བསྐྱར་བཟོ་བྱེད་པའི་སྐབས་ལ་IC་གསར་པ་རྙིང་པ་དེ་གི་ནང་ལ་གནད་དོན་ག་རེ་ཡོད་མེད་ད་དེ་ལ་ཡ་དྲི་རྩད་དང་དམ་པོ་ཞེ་པོ་བྱེད་ཀྱི་འདུག་ཨ་ནི་དེ་ག་ཐོལ་པ་དགོས་ཡ་དེ་ལ་དང་བླངས་དཔྱ་ཁྲལ་གྱི་ཨ་ནི་ངོ་བཤུས་ཅིག་སྤྲད་དགོས་ཡ། འོ་འདི་འདྲའི་གི་ཆ་རྐྱེན་ཞིག་འདུག་ཟེར་ཞུ་ཡ་ཡིན། ཉེ་བའི་ཆར་ལ་ཡང་ཕྱི་རྒྱལ་ཡུལ་གྲུ་ཁག་ལ་གནས་མཁན་གྱི་བོད་མི་ཚོ་ལ་ཡང་དང་འབྲེལ་བའི་ཡང་བཀོད་ཁྱབ་གསར་པ་ཅིག་ཕེབས་ན་དེ་ག་འདྲས་འགྲོ་ཅི་ན། ལགས། ད་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ལ་གནས་པའི་ང་ཚོ་བོད་པ་ཚོ་ལ་ཡང་ཀོ་བིད་རྐྱེན་ལ་ཡིན་པས་ན་ང་ཚོས་འདི་བྱེད་དགོས་རེད། ད་གང་ལྟར་ཕ་གི་ནས་ལག་དེབ་དེ་ཚུར་ལ་བཏང་། བཏང་ནས་ཨ་ནི་འདི་ཚུར་ལེན་དགོས་རེད། མི་རང་དོ་བདག་རང་ཚུར་ཡོང་དགོས་རེད། ད་ཀོ་བིད་བྱས་ནས་ང་ཚོ་ཡོང་ཐུབ་མི་འདུག་ལབ་ནས་ཨ་ནི་རྒྱ་གར་གཞུང་དགོངས་བཞེས་གནང་ནས་ཕ་གི་ནས་འགེངས་ཤོག་དེ་བཏང་། ཨ་ནི་འདི་ནས་གང་རྐྱང་བྱས་ནས་ཞུ་ཡ་དེ་མི་དེ་དོ་བདག་ཚུར་ཡོང་མི་དགོས་བྱས་ནས་ཨ་ནི་ས་གནས་སོ་སོ་ལ་རྒྱ་གར་གཞུང་གཞུང་ཚབ་བརྒྱུད་གནང་བྱས་པ་རེད། ད་2024་དེ་ནས་ད་ཀོ་བིད་གནས་སྟངས་ཡོད་མ་རེད། སྔས་མ་ནང་བཞིན་བྱས་ནས། ཨ་ནི་ཕྱི་རྒྱལ་ཡོད་པའི་བོད་མི་ཚོའི་ལག་དེབ་དུས་འགྱངས་བྱས་ནས་དེ་རྒྱ་གར་རང་ནང་ལ་ཚུར་ལ་ཡོང་དགོས་རེད་ཟེར་བྱས་ནས་དེ་འདྲ་གསུངས་སོང་། ད་ཡིན་ན་ང་ཚོ་འདི་དཀའ་ངལ་ཡོད་པའི་སྒྲུབ་བྱེད་མང་པོ་ཞུས་ནས་ལོ་གཅིག་སྒྲུབ་བྱེད་དེ་འདྲ་ཞིག་བྱུང་སོང་། ཡིན་ན་ད་མཐའ་མ་དེ་ཨ་ནི་ཁྱོན་ནས་རང་འགྲིག་གི་མི་འདུག་ཟེར་བྱས་གནས་ཚུལ་གཅིག་བཤད། ད་ག་ནང་བཞིན་ད་ཕྱི་རྒྱལ་ལ་ཡོད་པ་དེ་མང་པོ་གཅིག་གིས་IC་དེ་ཤི་ཚར་བ་བྱས། དུས་ཚོད་རྫོགས་ཚར་བ་བྱས། ད་དུས་ཚོད་ཚར་ཚུར་ཚར་བ་ཡིན་དུས་གང་ལ་ད་ཚུར་ནས་ཡོང་ཡ་ཁོ་རང་ཡོད་མ་རེད་པ། ད་དེ་འདྲའི་སྒང་ལ་བཀའ་བསྡུར་མང་པོ་བྱས། ཚོགས་འདུ་རིམ་པ་ཚོགས། ནང་སྲིད་དང་ཕྱི་སྲིད་གཉིས་ཆར་ཚོགས་འདུ་ཚོགས་ནས་མཐའ་མའི་དེ་ལ་ད་2025་སྤྱི་ཟླ་12་པའི་ཏ་རིག་31། སྔོན་ལ་ཡ་ད་ལག་དེབ་དུས་ཡུན་རྫོགས་ཚར་བ་དེ་གྱིས་ད་ད་ལན་ལན་གཅིག་གི་རིང་ལ་ཡ་ཨ་ནི་སྐུ་ཚབ་དོན་གཅོད་སོ་སོའི་གི་རྒྱབ་གཉེར་བྱས་ནས་དེའི་གི་འཐུས་པ་བྱས་ནས་འགྲིག་ཡ་བྱས་རེད། IC་སྤྲད་པ་བྱེད་པ་ལ་RC་ཡོད་དགོས་པ་རེད། RC་ཤི་ཚར་བ་རེད། IC་ཤི་ཚར་བ་རེད། ཨ་ནི་རྒྱ་གར་གཞུང་ཟེར་བ་ད་གཉིས་ཆ་ཤི་ཚར་བ་རེད། དེ་ག་འདྲས་སྤྲད་དགོས་རེད། ཟེར་དུས་གང་ལྟར་ང་ཚོས་ཞུ་བ་རྒྱག་ཡ་མ་གཏོགས་གཞན་པ་ཞེ་པོ་དེ་ཚོ་ཞུ་ཡ་ཡོད་མ་རེད། རིམ་པས་ཞུས་ནས་ད་གང་ལྟར་དགོངས་བཞེས་དེ་འདྲ་ཞིག་གནང་ཡོད། ད་གང་ལྟར་2025་སྤྱི་ཟླ་12་པའི་31་བར་ལ་IC་ཤི་མཁན་ཚང་མ་ལ་ཁྱབ་ཁོངས་དོན་གཅོད་སོ་སོའི་གི་རྒྱབ་གཉེར་དེ་བྱུང་ན་ཨ་ནི་གང་ལྟར་དེ་ནས་ཚུར་ཡོང་མི་དགོས་བྱས་ནས་ལག་འཁྱེར་དེ་ཕར་སྤྱི་སྤྱོད་ལག་འཁྱེར་དེ་ཕར་བཏང་ཡ་དེ་ད་ཐུགས་ཐག་ཆོད་དུ་ཡོད། ད་2026་སྤྱི་ཟླ་དང་པོའི་ཚེས་པ་1་ནས། ཨ་ནི་གང་ལྟར་ད་ཚུར་རང་ཡོང་དགོས་པ་རེད། ད་ཚུར་ལ་ཡོང་དགོས་དུས་ལག་དེབ་དེ་མ་ཤི་གོང་ནས་ཡོང་དགོས་པ་རེད། ལག་དེབ་དེ་མ་ཤི་གི་ཡོང་དགོས་དུས་གང་ལ། ལག་དེབ་དུས་འགྱངས་བྱས་ཏེ་ལོ་གཅིག་གི་སྔོན་ལ་བྱེད་ཆོག་པ་རེད། ལོ་གཅིག་སྔོན་ལ་བྱེད་ཐུབ་པ་ཡིན་ན་ཨ་ནི་ཟླ་བ་6་ཙམ་ལ་ཐོན་ཡོང་གི་ཡོད་རེད། ཨ་ནི་ཡང་ཚུར་ཕར་ནས་ཡོང་དུས་གང་ལ་ཟླ་བ་6་གི་ཆ་ཡིན་གཅིག་མིན་གཅིག་དགོས་རེད། ཟླ་བ་6་མེད་པ་ནི་ཡང་དེ་ཚུར་སླེབས་བཏང་གི་མ་རེད། དེ་ཟེར་དུས་གང་ད་དོན་གཅོད་ཀྱི་ངོས་ཕྱོགས་བྱས་ནས་ཚུར་སླེབས་པ་ད་ག་མར་གནམ་ཐང་གི་བབས་པའི་གི་ཨ་ནི་ཐེལ་ཙེ་བྱས། ད་ག་ནང་བཞིན་གྱི་ད་བི་ཟ་བྱས། འདི་སླེབས་ཚར་བ་དང་ཨ་ནི་ས་གནས་སོ་སོ་ལ་RC་དེ་དུས་འགྱངས་ཞུ་དགོས་པ་རེད། སྐྱབས་བཅོལ་ལག་ཁྱེར་དུས་འགྱངས་ཞུ། དུས་འགྱངས་ཞུས་པའི་ཀོ་པི་དེ་གསུམ་ཨ་ནི་ཡར་ཕུལ་བ་ཡིན་ན། ཕུལ་བ་ཡིན་ན་ཨ་ནི་གཞི་ནས་ད་གསར་པ་སྤྲད་ཡག་གི་པྲོ་སེ་སི་བྱས། ཨ་ནི་དེ་ནས་ད་ཉི་མ་15་20་དེ་འདྲའི་གི་ཅིག་གི་ནང་ལ་ཡང་མར་སྤྲད་ཡག་གི་ཐུགས་ཐག་ཆོད་དེ་ཡོད་ཞུ་ཡ་ཡིན། ད་དེའི་སྒང་ལ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་བཞུགས་མཁན་ཚོ་གིས་ཞིབ་པོ་ཅིག་དམ་དོན་གནང་རོགས་གནང་ཞུ་ཡ་ཡིན། སྤྱིར་བཏང་གོང་ང་ཚོ་ད་བོད་པ་ཚོས་ཀྱི་ད་ལག་དེབ་སེར་པོ་དེ་གསར་བཟོ་བཟོ་བའི་སྐབས་རེ་རེད་ནི། ད་ནང་བཞིན་གྱི་ཡང་བསྐྱར་བཅོས་བྱེད་དགོས་ཡ་དེ་འདྲ་ཡིན་ནི་རེད། ཡང་ད་ནང་བཞིན་གྱི་ད་ཡང་ཕར་འགྱངས་བྱེད་དགོས་ཡ་དེ་འདྲའི་བཟོ་བཅོས་དང་དེ་འདྲའི་སོགས་གནང་བའི་སྐབས་ལ་ཡང་ཨ་ནི་ཆ་རྐྱེན་གཙོ་བོ་ག་རེ་ག་རེ་དགོས་རེད། ད་ནང་བཞིན་གྱི་ཨ་ནི་དེ་གི་བརྒྱུད་རིམ་འདྲ་བོ་དེ་ག་འདྲའི་འདྲ་བོ་ཆགས་ཡོད་ན། ད་ཆ་རྐྱེན་དེ་འདི་རེད། དཔེར་ན་གསར་པ་བཟོས་པ་ཡིན་ན་ཆ་རྐྱེན་ཨ་མ་དང་པོ་དེ་སྐྱབས་བཅོལ་ལག་དེབ་དེ་རེད། ད་ལག་དེབ་ཀྱི་ནང་ལ་གནས་ཚུལ་ག་རེ་བྲིས་ཡོད་ནས་སྐྱེས་ས་སྐྱེས་ཡུལ་ཕ་མ་དེ། ད་གང་ལྟར་འདི་ད་ང་ཚོ་གང་ཚེ་ད་ཐུགས་སྣང་ཆུང་དྲགས་ནས་RC་གི་ནང་ལ་སྐྱེས་ས་དེ་མངའ་སྡེ་གི་མིང་བྱས། IC་གི་ནང་ལ་མངའ་སྡེ་དེའི་གི་ནང་གི་ཨ་ནི་ལུང་པ་དེའི་གི་མིང་བྱས། དེ་འདྲའི་ལ་ད་ཤོད་ནས་ཡང་མིང་ནོར་དེ་ནས་ཡང་ཕ་མིང་ནོར། ད་དེ་འདྲའི་གི་འགོག་ཤིང་ཞིབ་བྱུང་དེ་སྲིད་དུ་ད་གལ་ཆེ་ཤོས་དེ་ལག་དེབ་ཀྱི་མདུན་གྱང་ཡིན་ནས་གསར་པ་ཡིན་ནས་འགེངས་ཤོག་གྱང་གི་སྐབས་ལ་ཡང་ཞིབ་ཚགས་ཞིབ་བྱེད་དགོས་ཡག་གི་གནད་འགག་འདི་རེད། ད་ལྟ་བར་དུ་ང་ཚོ་དཀའ་ངལ་འཕྲད་དེ་འདི་འཕྲད་ཀྱི་འདུག་ད་བརྒྱུད་རིམ་འདི་རེད། གང་ལྟར་སོ་སོའི་གི་ལག་དེབ་དེ་མདུན་གྱང་བྱེད་ཡ་ཡིན་ན། མདུན་གྱང་བྱེད་ཡ་ཡིན་པས་ན་ལག་དེབ་དེ་མ་ཤི་བའི་ལོ་གཅིག་སྔོན་ལ། དཔེར་ན་སོ་སོའི་གི་ལག་དེབ་དེ་2026་གི་སྤྱི་ཟླ་9་པའི་ནང་ལ་ཤེས་དགོས་ན་བརྒྱད་པའི་ཟླ་མཇུག་ཚོ་ནས་ཕོམ་ཤོག་དེ་གྱང་ནས་བཏང་དགོས་རེད། ཕོམ་ཤོག་གྱང་བཏང་། ཨ་ནི་དཔེར་ན་ད་དེ་སླེབས་དུས་གང་ལ་དོན་གཅོད་ལས་ཁུངས་ནས་ཨ་མ་དེ་ནི་དྲ་རྒྱའི་ནང་གྱང་ཚར་བ། ད་ཀོ་པི་དེ་ང་ཚོ་སླེབས། ང་ཚོའི་དེ་དོན་གཅོད་ལས་ཁུངས་ཀྱི་ནང་ལ་ཡང་ལམ་སང་སླེབས་པ་དེ་ཞིབ་འཇུག་བྱས། ཞིབ་འཇུག་བྱས་ཚར་བ་ད་ག་Regional Passport Office་སྐྱེལ་གྱི་ཡོད་རེད། དེ་སྐྱེལ་ནས་ཕ་གིར་ལས་ཀ་བྱེད་དུས་ང་ཚོ་མི་གཉིས་ཉི་མ་རྟག་པར་ཞིག་ཕ་གིར་བཏང་གི་ཡོད་རེད། ད་གས་བཏང་ནས་ལྕགས་པ་རྒྱག་ཡ་ཀོ་པི་བཟོ་ཡ་ཆ་ཚང་བྱེད་དགོས་རེད། དེ་བྱས་ཚར་དུས་སྒང་ལ་ཁོང་ཚོས་དེ་ནང་ལ་ད་ཉི་མ་བཅུ་གྲངས་ཅིག་འགོར་གི་རེད། དེ་ནས་གསང་བའི་ལས་ཁུངས་དབུས་ལ་བཏང་གི་རེད། དེ་ནས་མངའ་སྡེ་ལ་བཏང་གི་རེད། དེ་ནས་རྫོང་ལ་བཏང་གི་རེད། དེ་ནས་དྲི་རྩད་བྱེད་ཀྱི་རེད། ཨ་ནི་ཡར་ལོག་དེ་སྲིད་དུས་ད་གང་ལྟར་ཟླ་བ་ལག་དེབ་བསྐྱར་གསོ་རེ་བྱས་ན། སྔ་ས་ས་ནས་མ་བྱས་ན་གང་ལྟར་གསང་བའི་ལས་ཁུངས་ཀྱི་ཞིབ་འཇུག་ཁོ་རང་ཟླ་བ་4་འི་ནང་ལ་འགྲུབ་ཀྱི་མི་འདུག་ཟེར་དུས་ག་ད་དེ་གསང་བའི་ལས་ཁུངས་ཀྱི་ཞིབ་འཇུག་དེ་མ་གྲུབ་ཡིན་ན་དོན་གཅོད་ལས་ཁུངས་ལ་བྱེད་ཡ་ག་གེ་ཡོད་མ་རེད། ཟེར་དུས་ད་དེ་འདྲའི་གི་དེ་དང་ང་རང་ཚོས་ཞིབ་ཚགས་པོ་བྱེད་དགོས་ཡ། ད་གནས་ཚུལ་གཅིག་ཡང་དེ་བ་ན་གཅིག་འགྲིག་མ་འགྲིག་ཡོད་ན་སོ་སོའི་གི་ག་རི་གི་ནང་ལ་ཁ་པར་ནམ་བར་མེད་མཁན་ཨི་མེལ་མེད་མཁན་ཕར་བཏང་ནས་འགྲིག་དེ་འདྲའི་དཀའ་ངལ་ཞེ་པོ་ཞིག་འདུག་དེ་ཟེར་དུས་གང་ལ་ད་འགེངས་ཤོག་དེའི་ནང་ལ་ཚང་མ་ཡོད་རེད། སོ་སོའི་ཁ་པར་ནམ་བར་དྲ་རྒྱའི་ནང་ག་དེ་ཚོ་བཀང་དུས་གང་ལ་ཞིབ་ཚགས་པོ་ཞེ་པོ་ཅིག་བྱེད་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་ཞུ་ཡ་ཡིན། རྒྱ་གར་རེད། ད་ནང་བཞིན་ཕྱི་རྒྱལ་ནང་ལོགས་གནས་སྡོད་བོད་མི་ཚོའི་གི་ད་ལྟ་ལག་དེབ་སེར་པོ་དང་འབྲེལ་བའི་གི་གནས་ཚུལ་དམིགས་བསལ་དེ་འདྲས་ཤེས་རྟོགས་བྱེད་དགོས་ཡ་དེ་འདྲས་ཡོད། ད་དཔེར་ན་འདི་འདྲ་ཞིག་འདུག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་གི་ད་IC་དེ་དཔེར་ན་ད་IC་ཞུས་ནས་ཡོང་གི་རེད་བ། ཡོང་བྱས་ནས་དུས་ཚོད་དེ་མ་རྫོགས་སྔོན་ལ་ཕར་ཐོན་དགོས་པ་རེད། དུས་ཚོད་རྫོགས་སོང་ན་ཡང་བསྐྱར་exit permit་མ་ཞུས་ན་ཐོན་ཆོག་ཡ་ཁྱོན་ཡོད་མ་རེད། དེ་གཅིག་མི་མང་ཚོ་ཤེས་དགོས་ཡ་གཅིག་བྱས། ད་ག་ནང་བཞིན་ད་ལྟ་return visa་དང་exit permit་གཉིས་དེ་ང་ཚོས་ག་རེ་ལབ་དགོས་ཟེར། རྒྱ་གར་གཞུང་ག་རེ་ཟེར་ན་ཉི་མ་15་འི་གི་ནང་ལ་སྤྲད་ཀྱི་ཡིན་ཟེར་བ་རེད། ཉི་མ་15་དེ་ལས་ཉིན་ཉི་མ་15་ཟེར་བ་རེད། གཟའ་ཉི་མ་སྤེན་པ་ཞིག་ཡོད་མ་རེད། དེ་སོང་དུས་ད་ད་རིང་འདི་བརྒྱུད་རིམ་འདི་ནི་ག་རེ་ཟེར་ན་exit permit་དེ་return visa་དེ་ཡིན་གཅིག་མིན་གཅིག་ཉི་མ་20་གི་སྔོན་ལ་ཡིན་གཅིག་མིན་གཅིག་འགྱངས་རོགས་ཞེས། ཨ་ནི་ཁོང་ཚོ་དུས་ཚོད་བྱེད་ཡ་དང་ཨ་ནི་ཉི་མ་10་11་དེ་སླེབས་དུས་སྒང་ལ་ད་དུང་ཐོན་གྱི་མེད་ན་ཨ་ནི་དོན་གཅོད་ལས་ཁུངས་ལ་གཅིག་ཞུས་པ་ནས་ཨ་ནི་ང་ཚོས་ད་ཉི་མ་10་ཕྱིན་ཤག་ད་དུང་ཐོན་མི་འདུག་ཟེར་ཡ་རྒྱུ་མཚན་ཡོད་རེད། ཁག་ཅིག་ཕར་འབྲེལ་བ་བྱེད་དུས་སྒང་ཁྱེད་རང་ཚོ་འགྱངས་ཡ་ཁོ་རང་ཉི་མ་5་མ་གཏོགས་འགྲིག་གི་མི་འདུག་ང་ཚོ་ཉི་མ་15་སྤྲད་ཡོད་ཟེར་ནས་དེ་དཀའ་ངལ་ཡོང་འདུག་དེ་གཅིག་ཚང་མ་དགོངས་བཞེས་གནང་ཡ་དེ་གལ་ཆེན་པོ་རེད་ཟེར་ཞུ་ཡ་ཡིན། ད་ད་ལྟ་ང་ཚོ་ད་དུང་གཅིག་ཞུ་ཡ་གཅིག་འདུག་ཁ་སང་ལག་དེབ་སེར་པོ་དེ་འདོན་ཚར་ན་ཨ་ནི་ལེན་ཡ་ལ་གདམ་ག་གསུམ་ཡོད་རེད། གཅིག་དེ་སོ་སོ་ལེན་ག་ཡོང་། གཉིས་པ་དེ་སོ་སོའི་མིང་ངོ་ཤེས་པ་གཅིག་ལ་ཡི་གེ་སྤྲད་ནས་དབང་ཚད་བསྐུར། གསུམ་པ་དེ་སྦྲག་ཐོག་བཏང་ཡ་དེ་རེད། ད་ཡང་མི་ཁག་ཅིག་ཛ་དྲག་བྱས་བྱས་ནི། ང་ཚོ་ལེན་ཡ་དེ་ཞོགས་ཀས་ཕེབས་རོགས་ཞེས་ལབ་དགོས་རེད། དེ་ག་རེ་ལབ་དགོས་ཟེར་ན་ཞོགས་ཀས་ང་ཚོ་མི་ཁོ་ར་མི་14་15་ཞིག་རྟག་པར་ཉིན་ལྟར་ཡོད་རེད། དེ་གས་ལ་ཡ་བྱེད་དགོས་རེད། ཨ་ནི་མི་གཉིས་ཚོ་ཞིག་ལས་ཁུངས་ལ་མི་འདང་གི་ཡོད་མ་རེད། ད་ཁ་པར་དེ་ང་ཚོ་ཉིན་གུང་རྒྱབ་ལེན་གྱི་ཡིན། ད་ཞོགས་ཀས་ཁ་པར་ལེན་དེ་བསྡད་ན་ཡོང་ཡ་མི་འདུག་བྱེད་ཀྱི་ཡིན། བྱས་ཙང་དགོང་དག་མ་ཕེབས་རོགས་ཞེས་ལབ་དགོས་རེད། ད་ཡིན་ན་ཡང་ག་རེ་ཉིན་ཞིག་ཁག་ཡོད་མ་རེད་པ། ཁོ་ཛ་དྲག་འགྲོ་བྱས་ཡིན་གཅིག་མིན་གཅིག་མ་ཡོང་གི་འདིར་ཡོད་ན། ཡང་འདི་ཚོ་སྔ་ས་ས་ནས་ཛ་དྲག་ཡིན་པའི་དན་རྟགས་ཡིག་ཆ་དེ་འཁྱེར་ཡོང་། ང་དེ་རིང་དགོང་དག་སང་ཉིན་ཚོ་ཅིག་དགོང་དག་མ་ཡོང་ཀ་མེད་ཡིན། ཡང་ན་རི་ལི་མིས་བྱེད་འདུག་ཡང་ན་གནམ་གྲུ་མིས་བྱེད་འདུག་ཡང་ན་ཞིག་འདི་དན་རྟགས་ཡོད་ན་ང་ཚོ་ཨེ་པོའིན་མེན་ཊི་བཟོས་ཟིན་འདི་སྤྲད་ཀྱི་ཡོད། བྱས་ཙང་དེ་ཚོ་ལས་དཀའ་ངལ་མེད་པ་ཞིག་བྱས། ཁོ་རང་ཚོ་ལས་ཉིན་ཞིག་ཁ་ཐུག་རག་ང་ཚོ་ལས་ནི་དཀའ་ངལ་མེད་པ། འདི་གཅིག་རེད། ད་དེ་ནས་ང་ཚོའི་གི་ལག་དེབ་མི་ལ་དབང་བསྐུར་བ་དེ་མི་སུ་ལ་མིང་ལ་སྤྲད་ནས་ས་དང་དེ་ལ་མ་སྤྲད་ཀྱི་མེད། ཡང་འཛམ་གླིང་མི་གཞན་པ་ཅིག་བཀྲ་ཤིས་ལ་ཡིག་ཆ་དེ་སྤྲད། ཡང་མིག་དམར་གྱི་ལེན་ག་ཡོང་འདི་ང་ཚོས་སྤྲད་ཀྱི་ཡོད་མ་རེད། གང་ཟེར་ན་མི་དབང་ཚད་མེད་པ་ཅིག་སྤྲད་ག་བྱས་སང་ཉིན་གནས་ཚུལ་འདི་འདྲ་སྔས་མ་འདི་འདྲ་བྱུང་ཤག་ཨ་ནི་ཡང་འདི་འདྲའི་སྐབས་ལ་ཅིག་གི་མ་བདེ་ཆགས་འདུག་ཨ། དེ་འདི་འདྲ་མེད་པ་བྱས་ཅི་ནི། མི་སུ་ལ་མངགས་པ་ཡིན་ནའི་དེའི་གི་ངོ་སྤྲོད་ལག་ཁྱེར་ཟ་ཡིག་དང་མཐུན་པ་ཅིག་དེ་འདྲའི་དགོངས་བཞེས་གནང་རོགས་གནང་ཟེར་དེ་ཅིག་ཞུ་ཡ་ཡིན། ད་ང་ཚོ་དངོས་གནས་བྱས་ན་འཛིན་གྲྭ་10པ་སླེབས་སོང་དུས་སྒང་ལ་སྤུ་གུ་དེ་ཚོ་ཨའི་སི་བཟོས་བཞག་ན་ཡག་པོ་འདུག་གང་ཡིན་ཟེར་ན་ཨའི་སི་དེ་ལོ་10ཙམ་ཡོད་རེད་པ། ད་གང་ལྟར་ཁོ་སྤུ་གུ་ཧོབ་ཧོབ་དེ་འདྲ་ཡིག་ཚད་དེ་འདྲ་བཏང་ཡོང་དེ་འདྲ་ཚུད་བྱས་ད་ལོ་དེ་འདྲའི་དཀའ་ངལ་དཔེ་བྱུང་སོང་། དེ་སྲིད་དུ་ད་ཕ་མ་ཚོ་གིས་དེ་ཡིན་གཅིག་མིན་སྔ་ས་ས་ནས་སྤུ་གུ་དེ་ཚོ་ལོ་འཛིན་གྲྭ་10པ་བརྒྱད་པ་ཚོ་ནས་ཅིག་བཟོ་ཡ་ད་གལ་ཆེ་ཤོས་དེ་ད་མི་བསྐྱར་གསོ་བྱེད་མཁན་དེ་ཚོ་ཡིན་ན་ལོ་གཅིག་གི་སྔོན་ལ་བྱེད་ཤོག་དེ་ཡིན་གཅིག་མིན་གཅིག་བྱེད་རོགས། དེ་བྱས་པ་ཡིན་ན་ཟླ་བ་6གི་ནང་ལ་དོ་བདག་ལ་དཀའ་ངལ་ཡོད་པ་རེད། ང་ཚོ་ལ་དཀའ་ངལ་མི་འདུག་དེ་ང་རང་ཚོ་ད་གང་ལྟར་སྡེ་ཁག་དེ་ཚོའི་རིགས་དེ་ང་ཚོ་མི་མང་དང་མཉམ་རུབ་མ་བྱས་ཡིན་པ་ཡིན་ན་དེ་ནི་ཁྱོན་ནས་ཡོང་ཡ་མི་འདུག་ད་དཔེར་ན་ང་ཚོས་ཀྱི་མི་མང་གིས་བྱེད་ཀྱི་མི་འདུག་ཟེར། མི་མང་གིས་དོན་གཅོད་བྱེད་ཀྱི་མི་འདུག་ཟེར་ནི་ཁོ་ཕན་ཐོགས་ཡོད་མ་རེད་པ། དེ་འདྲ་ཟེར་དུས་ད་ང་ཚོ་གང་ག་ཡག་པོ་ཞིག་ཡོང་ཡ་ལ་ཡ་སྔ་ས་ས་ནས་སོ་སོའི་གི་ལག་པ་ལ་ཡོད་དེ་ལོ་གཅིག་གི་སྔོན་ལ་དུས་འགྱངས་བྱས་ཏེ་དུས་ཚོད་ཡོད་དུས་ཡིན་གཅིག་མིན་གཅིག་གནང་རོགས་གནང་ཟེར་དེ་ནན་པོ་བྱས་ཞུ་གི་ཡོད། ལགས་སོ། ང་ཚོ་དུས་ཚོད་དང་རྐྱེན་པས་བཅར་འདྲི་ཞུ་ཡས་དེ་གམ་ཙམ་ཡིན། སྐུ་ངོ་ང་ཚོ་བཅར་འདྲི་དང་ལེན་གནང་བ་ལ་བཀའ་དྲིན་ཆེ་ཞུ། ཨོ་ཐུགས་རྗེ་ཆེ། གོ་སྐབས་གནང་ཐུགས་རྗེ་ཆེ། བཀའ་དྲིན་ཆེ།